ཡ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་བེ་ལ་ཀུ་པི་འགྲོ་བསྡད་འདུག་བེ་ལ་ཀུ་པི། ཨ་ནི་སང་ཉིན་གནངས་ཉིན་ཀ་དེ་ཨ་པ་ཀབ་ཀྱི་ཕའི་ནལ་རེད་དོ། འོ་དེ་གི་ཨ་ནི་ཨ་པ་ཀབ་ཕའི་ནལ་ལྟ་ག་འགྲོ་ཡིན་པ། ཨ་ནི་ད་ལྟ་བེ་ལ་ཀུ་པི་ལ་འགྲོ་བསྡད་ཡོད། ཨ་ནི་གཞིས་ཆགས་ནས་ད་ལྟ་རང་ཐོན་ཚར་ཟིན། ཨ་ནི་ལམ་ཁ་ལ་སྟོན་གྱི་སྟོན་གྱི་བྱེད་དགོས། ད་ང་ཚོ་ཀོ་ལེ་གྷལ་ནས་བེ་ལ་ཀུ་པི་ད་ཆུ་ཚོད་མེད་པའི་ཆུ་ཚོད་4། ཉུང་ཤོས་ཆུ་ཚོད་4་ད་འགོར་འགོར་ར། འོ་དེ། ཨ་ནི་ད་ལྟ་ཐོན་འགྲོ་གི་ཡོད། ཨོ། ད་ལྟ་ང་ཚོ་གཞིས་ཆགས་ཡོད་ར། ད་གཞིས་ཆགས་ད་ལྟ་ཉིན་གུང་ཚ་བ་ཞིག་འདུག་ར། ད་གཞན་དག་ག་རེ་གནམ་གཤིས་དཔེ་སྐྱིད་པོ་འདུག་ད་ལྟ་བྷས་སླེབས་སོང་ད་དེ། གཞིས་ཆགས་ནས་མར་འགྲོ་ར་བིའུ་སྙིང་རྗེ་མོ་ར། ད་མར་ལམ་ཁར་འགྲོ་དུས་དོ། སིན་སྙིང་རྗེ་མོ་དེ་འདྲ་མཐོང་གི་རེད། ད་ང་ཚོ་ཀོ་ལེ་གྷལ་གཞིས་ཆགས་ནས། ཨ་ནི་ཟུར་པུ་ར། ད་ཁ་ལོ་ཁོར་ཡུག་ཟུར་པུ་ར་ཡོད་ར། ད་རི་རེད། ངས་རང་ཚོ་ལ་ངས་འདི་མ་དེ་སྟོན་འོ་ར། ཁ་ན་བིག་ཟེ་གེ་ཟེ་གེ་འགྲོ་དེ་ཡོད་ཁ་ལོ། ད་མིག་པ་ཏིས་བདེ་བོ་མི་གི་རོ་ཆ་དེ་རོ་ཡང་། འོ་དེ་ཨ་ནི། ད་ཁ་སང་ནི་ཨ་པ་ཀབ་དེ་ཁ་སང་ནི་ཁ་ལོ་ད་ལའིབ་ལྟ་དེ་ར། འོ་དེ་ད་ད་ལྟ་ཕའི་ནལ་དེ་ད་ང་རང་རང་ལའིབ་འགྲོ་དགོས་བསམ་དེ་ཡོད། ཨ་ནི་རང་ཚོ་གང་མང་མང་ཕེབས་རོགས་གནང་། ཨ་ནི་ད་ད་ལྟ་ང་གཞིས་ཆགས་ནས་དགོང་དག་ཏིས་ཕྱི་པོ་ཐོན་ཡིན་པ། ད་རིང་ཡིན་ད་ད་རིང་སེ་མི་ཕའི་ནལ་རེད་ཤག་ད་སེ་མི་ཕའི་ནལ་ད་འགྲོ་ཡ་རག་མ་སོང་། ཨ་ནི་ད་སང་ཉིན་མེཆ་ཡོད་མ་རེད་ལེ་ད། གནངས་ཉིན་ཀ་དེ་ཕའི་ནལ་རེད་ད། འོ་དེ་ཨ་ནི་གནངས་ཉིན་ཀ་ཕའི་ནལ་ལ་ད་འདི་འགྲོ་དགོས་བསམ་སོང་ད། ལའིབ་འགྲོ་དགོས་བསམ་སོང་ར། འགྲོ་དགོས་བསམ་སོང་ལའིབ་འགྲོ་ཡ་ཡིན་ད་ལས་ཅོ། འོ་དེ་འདྲ་རེད། དེ་ཤིང་ནགས་སེམས་ཅན་གྱི་སའིན་འདུག་ད་འདི་ལམ་ཁ་ལ་ཡོད། གླང་ཆེན་ཞུ་ཐུག་ལོས་ད་གླང་ཆེན་དང་ཊའི་གར་དང་དེ་འདྲ་ཡོད་ར། འདི་ལམ་ཁ་ལ་ཡོད། ང་ཚོ་འདི་ལམ་ཁ་འདི་ཁ་ལོ་ད་ཟུར་པུ་ར་ཤིང་ནགས་རེད། ཨ་ནི་དགོང་དག་མཚན་ལ་ད་དེ་ཉེན་ཁ་ཅིག་པུ་ར་ཅིག་ཡོད་འདི་ལམ་ཁ་འདི་ལ། གནམ་གཤིས་ད་སྐྱིད་པོ་བེད་ད་ད་ལྟ་དགོང་དག་ཡོད། ང་ནང་ནས་དགོང་དག་ཆུ་ཚོད་5་པ་ཡོལ་ལ་ཐོན་ཡིན་པ། ད་བེ་ལ་ཀུ་པི་ཆུ་ཚོད་ག་ཚོད་འབྱོར་དགོས་ལྟའོ་ར། མ་རེད། ཀོ་ལེ་གྷལ་གཞིས་ཆགས་ཀྱི་ད་ལམ་ཁ་འགྲོ་ན་བིའུ་དེ་འདྲ་རེད། བིའུ་དེ་འདྲ་ཡག་པོ་རེད་ད། ཧིལ་སི་ཊེ་ཤན་འགྲོ་བར་ད་ཧིལ་སི་ཊེ་ཤན། རེད། དོ། ལམ་ཁ་དུ་ད་ད། ཊར་ནིང་དེ་འདྲ་ཡོད་དེ། ད་དེ་འདྲའི་བཞིན་ཊརན་བཞིན་འགྲོ་བར་ད། དེ་བཞིན། སྒང་པུ་ར་རི་རེད། ད་ག་ཚོད་འདི་ངེད་ལ་འཇིགས་སེམས་མགོན་པོ་སླེབས་ཡོད་ད་མི་མང་ཆེ་དེ་ཡང་གལ་སྲིད། ཀོ་ལེ་གྷལ་གཞིས་ཆགས་མཐོང་མ་མྱོང་བ་རེད་ན། གཞིས་ཆགས་ཀྱི་ལམ་ཁ་ཡིན་འདྲ་འགྲོ་བཞིན་ཡོད་རེད། ང་ཚོ་གཞིས་ཆགས་ཀོ་ལེ་གྷལ་དོན་ལྡན་གླིང་། ད་ད་ལྟ་མ་དེ་ནས་ག་ལེ་ག་ལེ་མ་ཐོན་འགྲོ་གི་ཡོད། ཨ་ནི་ཁ་སང་ཕུཊ་བོལ་དཔེ་ཡག་པོ་རྩེས་འདུག་ཨ་པ་ཀ་ཕུཊ་བོལ་རྩེད་མོ་རྩེ་མཁན་ཚང་མ་དཔེ་ཡག་པོ་རྩེས་འདུག་ར། དངོས་གནས་ར་དཀའ་ལས་དཔེ་ཡག་པོ་བརྒྱབ། ལྟད་མོ་ལྟ་ར་བྲོ་བ་ཆེན་པོ་ར་བྱུང་སོང་། ད་འོ་དེ་ད་ད་ལྟ་ཕའི་ནལ་འགྲོ་དེ་ཡ། ཕའི་ནལ་ལ་ཡང་ཏིས་ཕ་གི་ཕ་གི་རང་ཁོ་རང་ཡང་ལའིབ་ལྟ་ན་ཡང་བྲོ་བ་ཆེ་ར། འོ་དེ། ཡ་ཡ། དེ་ཕ་གི་མཐོང་གི་འདུག་ཉི་མ་ནུབ་འགྲོ་དོ་ད་ལྟ། ཨོ་འདི་རེད། ཨོ་ཁེ། དེ་པ་ར་པ་ར་གའོང་དེ་འདྲ་མང་པོ་ཤོར་ད་དེ་ལམ་ཁ་དེར། དེར་མ་ག་རེ་འདུག་ག་ལེ་ག་ལེ་བཏང་མ་འགྲོ་ན་ཡང་དེ། ཁོང་ཚོ་ཡང་སྒྲིག་འཛུགས་ཡོད་མ་རེད་ད་དེ་ལ། རྒྱ་གར་ཡང་ཡང་ཇི་ལྟར་སྒྲིག་འཛུགས་ཡོད་མ་རེད། དེ་ག་འདྲ་ཁྲིམས་ལི་དེ། དོ། ད་དེ་ལམ་ཁ་ཡག་པོ་མི་འདུག་དངོས་གནས། ལམ་ཁ་པུ་ར་འདི་རེད་ཤག་ད། ཡ་ད་ངས་དེ་རྗེས་ལ་སྟོན་འོ་རང་ང་རྗེས་ལ་ག་པར་སླེབས་འདུག་མ་རེད། དེ་ནས་ཡང་གཞས་ཉན་ཉན་འགྲོ་ད་ཙིས། ཡ་ད་ང་ལམ་ཁ་ཧའི་ཝེ་ལ་སླེབས་ར། ཧའི་ཝེ་རོཌ་རེད། ཨ་ནི་དེ་ནས་འགྲོ་བསྡད་ཡོད་ད་ད་ལྟ། དེ་ནས་ཡ་སིན་དཔེ་ཡག་པོ་རེད་ད། དེ་ནས་ཡ་ཡོ་སིན་ནོ་རོ་པེར། ངེད་རང་ཚོ་སིན་སྟོན་ར། ད་ད་ལྟ་ཧའི་ཝེ་སླེབས་སོང་། ར་ག་འདྲ་ཁྱེར་འགྲོ་དེ་ད་སྦག་སྦག་ཇོ་རེད། ད་སྙིང་རྗེ་སང་ཉིན་ག་རེ་བྱེད་ཀྱི་ཡོད་ན་ཁོང་ཚོས། ར་འདི་སྦག་སྦག་བཏང་ནས་ཁྱེར་འགྲོ་ད། སྦག་སྦག་བསྐྱོན། ཨ་ཡོ། འདི་ལྟ་ད་འདི་ལམ་ཁ་ཡོད་ཡག་པོ་རེད། ལམ་ཁ་ཧའི་ཝེ་ཆེ་ར་ཡ་ག་འདྲ་སྙིང་རྗེ་མོ། ནས་འདི་ནས་ཡར་འགྲོ་ན་ད་ང་ཚོ་སྦེང་ལོར་དང་མེ་སོར་འགྲོ་ས་གཉིས་ཆ་རེད་ལམ་ཁ། ནས་འདི་ནས་མར་འགྲོ་ན་གཞིས་ཆགས་ལམ་ཁ་རེད། འདི་ནས་མར་འགྲོ་དུས་གཞིས་ཆགས་ལམ་ཁ་འགྲོ་ཡོད་ད་འདི་ནས་མར། ཨ་འདྲ་རེད། ག་འདྲ་སྙིང་རྗེ་མོ་འདུག་བིའུ། ཨོ་ཁེ་སན་སེཊ་ཆགས་འགྲོ་འདུག་ད་ད་ལྟ། ཡ་ཨ་ནི་ག་ལེ་ག་ལེ་ཐོན་འགྲོ་ཡ་ཡིན། ཡ་ད་འདི་ལམ་ཁ་འདི་ནས་ཕར་འགྲོ་ན་དེ་ལེཕ་སའིཌ་འགྲོ་ན་ང་ཚོ་གཞིས་ཆགས་ཤོཊ་ཀཊ་འགྲོ་ས་དེ་རེད། ཡིན་ན་ཡང་འདི་ལམ་ཁ་དེ་ཡག་པོ་མི་འདུག་ད་ལྟ་ཧ་ནུ་ནས་སླེབས་པ་ལམ་ཁ། ད་ང་ཚོ་སྒང་ནས་ལམ་ཁ་ཅིག་མཐོང་གི་འདུག་དེ་འདིར་ཕར་འགྲོ་ན་ང་ཚོ་ད་ཀོ་ལེ་གྷལ་ལེ། ཀོ་ལེ་གྷལ་ད་རྒྱ་གར་གྱི་རྒྱལ་ས་མིང་ར། ང་རང་ཚོ་གཞིས་ཆགས་མིང་ད་དངོས་གནས་བྱས་ན་དོན་ལྡན་གླིང་ལབ་ར། ད་ང་ཚོ་དེང་སང་ལམ་ཁ་དཔེ་ཡག་པོ་བཟོས་ཡོད་དེ། ཀོ་ལེ་གྷལ་ལས་ཀ་ཡོད་ན་ད་ང་ཚོ་ཀོ་ལེ་གྷལ་འགྲོ་གི་ར། དེ་ནས་ཕར་འགྲོ་གི་ར། ད་ལས་ཀ་མེད་ན་ཡོད་དེ་ནས་འགྲོ་ན་འགྲིག་གོ། དེ་ནས་ཡོད། ཤར་རྒྱག་དེ་ལམ་ཁ་དེ་འགྲོ་ར་ཧའི་ཝེ་ནས། དེ་ནས་ཁ་ཐུག་ཤར་རྒྱག་དེ་ངས་སྒང་ལ་སྟོན་འོ་ར། དེ་ནས་ཁ་ཐུག་ཤར་རྒྱག་འགྲོ་ར། སྒང་ལ་ཡང་ལམ་ཁ་གཉིས་ཅིག་ཁྱེར། ཨ་ནི་འོ་དེ་ནས་ལམ་ཁ་ཡང་རའིཊ་སའིཌ་ལ་འགྲོ་ས་སྦེང་ལོར་འགྲོ་རེད། ཨ་ནི་ལེཕ་སའིཌ་དེ་ཅམ་རཱཇ་ན་གར་དང་བེ་ལ་ཀུ་པི་མེ་སོར་བེ་ལ་ཀུ་པི་ཧོན་སུར་འགྲོ་ས་ལམ་ཁ་རེད་ད། འོ་དེ་འགྲོ་རེད། ཡ་ཡ་ཨ་ནི་ངས་ལམ་ཁ་སྒང་ཊརན་དེ་ལི་ར་འོ་དེ་སྟོན་འོ་ར། གལ་སྲིད་ཧ་མ་གོ་ཡས་དེ་འདྲ་ཡོད་ན་ལན་ད་འོ་དེ་ད་ངས་ལམ་ཁ་དེ་རང་ཚོ་སྟོན་གི་ཡོད། ཧ་གོ་གི་ཡོད་ན་ད་ཡག་ཤོས་ར། དེ་ཀོ་ལེ་གྷལ་ལས་ཀ་མེད་ན་ད་ང་ཚོ་དེ་ནས་ལམ་ཁ་འགྲོ་ན་ཡག་ཤོས་རེད། ག་ཅི་ལབ་ན་ནང་ལོགས་ལ་ཡང་ཊེ་ཕིག་ཡོད་མང་པོ་འདུག་ཡ། འོ་དེ། ལས་ཀ་འགྲོ་ཡ་ད་ནང་ལོགས་མ་འཛུལ་རང་འཛུལ་ར། ཡ་ཨ་ནི་ཉི་མ་ཡིན་ན་ནུབ་འགྲོ་འདུག་ད་སན་སེཊ་ཆགས་འགྲོ་འདུག་འགྲོ་རེད་ད་དེ་ལམ་ཁ་ག་འདྲ་ཡག་པོ་འདུག་ཡིན་པ་རེད་ལེ། ཨོ་ད་ངས་ལམ་ཁ་ཞིག་ལབ་སོང་། ལམ་ཁ་འདིར་བསྡད། དེ་ནས་མར་འགྲོ་ན་ཀོ་ལེ་གྷལ་བྱེད། འདི། དེ་ནས་ལམ་ཁ་ཞིག་འགྲོ་ད། ང་ཚོ་དེ་ནས་ཡར་འགྲོ་ཡ་ད་དེ། དེ་ནས་ཡར་འགྲོ་ས་དང་པོ་ཡིན། དེ་ནས་ཡར་འགྲོ། ཁ་ཐུག་ཤར་རྒྱག་འགྲོ་ན་ཡོད་ད་བེ་ལོག་འདི་ག་རེ་སྦེང་ལོར་འགྲོ་བར་ད་ཁ་ཐུག་ཤར་རྒྱག་ཕ་གི་ཊྲག་ཅིག་ཁ་ཐུག་འགྲོ་ད་འོ་དེ་ཤར་རྒྱག་འགྲོ་ན་སྦེང་ལོར་བྱེད། ད་ང་ཚོ་ཁ་ཐུག་ཤར་རྒྱག་འགྲོ་ཡ་མ་ར། ཨ་ནི་ཕར་ལེཕ་སའིཌ་འགྲོ་ཡ་ར། ཕར་ལེཕ་སའིཌ་ལ་སྐོར་རེ་ད་ང་ཚོ། ང་ཚོ་ཕར་ལེཕ་སའིཌ་ལ་འགྲོ། དེ་ནས་མར་སྦེང་ལོར་འགྲོ་ས་ད། ང་ཚོ་དེ་ནས་ཕར་འགྲོ་ཡ་ད། དེ། ལེཕ་ང་ཚོ་ཊརན་བྱེད་ས། ད་དེ་ནས་ང་ཚོ་འགྲོ་ཡ་ད། ཡ། ད་དེ་ནས་ཤར་རྒྱག་འགྲོ་ན། ཅམ་རཱཇ་ན་གར་འགྲོ་ད་ཤར་རྒྱག་རུ་དེ་ཧའི་ཝེ་ཤར་རྒྱག་འཇུག་གོ་ཤི་ན་ཡང་ང་ཚོ་ད་ག་འདྲ་ལོ་ད་ཅམ་རཱཇ་ན་གར་ལ་ལམ་ཁ་འཇུག་ར་ཡང་ང་རང་ཚོ་གཞིས་ཆགས་ཀྱི་ཌིས་ཊིག་རེད། འོ་དེ་ལམ་ཁ་ལི་ར། འོ་དེ་ཅམ་རཱཇ་ན་གར་ལ་ལི་རེད། ད་དེ་ནས་ཕ་ཡང་གང་ཞིག་ནས་ཡང་མ་ལེཕ་ངོ་ཅོ་མར་འཛུལ་ར་ཡང་ལེཕ་ངོ་ཅོ་མར་འཛུལ་ར། དེ་ནས་མེ་སོར་ལམ་ཁ་འཇུག་ཡོད། གཞན་དག་ཡོང་མ་རེད་ཡང་ཡིན་དུས་མ་ཕྱིན་ན། འོ་དེ་འདྲ་ཕྱིན་འགྲོ་རེད། ད་ནི་ངས་རང་ཚོ་སྟོན་འོ་ར། གང་སི་ལི་ར་ངས་སྟོན་ཕ་ཚོ་ལེཕ་ངོ་ཅོ་འཛུལ་ས་དེ་ཡང་། དེ་ལ་ལེཕ་ཊརན་བྱེད་ས་དང་པོ་ཅིག་ལི་ར་དེ་འདི་ན་འགྲོ་ཡ་མ་རེད་ད་དེ་དང་པོ་དེ་ལ། ད་འདི་ཡ་ཤར་རྒྱག་འགྲོ་ར་ད་དེ། ལེཕ་ཊརན་བྱེད་ས་དང་པོ་འདི་ན་མ་འགྲོ་ལོ། ཨ་ནི་འདི་ན་མ་འགྲོ་ན་མེ་སོར་ལམ་ཁ་དེ་ལི་མ་རེད་ད། ད་འདི་ཡས་འགྲོ་ཡས། ད་འདི་ནི་ཡ་ཟམ་པ་འགྲོ་ས་ད་འདི་ནི་ཡ་པུ་ར་རྫ་ར། ཡ་གང་སི་ལ་ལི་ད། ཡ་ད་དེ་བོར་ཌི་གཉིས་པ་ཅིག་སླེབས་ས་ད་དེ་ནས་མར་འགྲོ་ཡ་རེད་ད་ང་ཚོ་དེ། ད་དེ་ནས་མེ་སོར་ལམ་ཁ་ལི་ད་དེ། ད་དེ་ནས་བོར་ཌི་གཉིས་པ་དེ་ནས་འགྲོ་ཡ་ད་དེ། དེ་ལ་གསུམ་འདུག་བོར་ཌི་གསུམ་ག་ད་འོ་དེ་རེད། ནི་དེ་ད་དེ་ཟམ་པ་ག་མ་ཟ་ལོ་ཟམ་པ་ག་ཟ་ཡ་མ་ད་དེ་ནས་མར་འཛུལ་འགྲོ་ཡ་ད་ད་དེ། ད་དེ་ནས་མར་འཛུལ་ཡ་ད་དེ། ཨོ་དེ་དེ་ཤོར་ཀཊ་འགྲོ་ན་ཨེ་འདྲ་རེད་ད། ཤོར་ཀཊ་ལ་ད་ལམ་ཁ་ཡག་འགྲོ་ན། གཞན་དག་ཀོ་ལེ་ག་ནང་ལོགས་འོར་འཛུལ་བ་ཕྱིན་ད་ཊེ་ཕིག་ཡོད་དོ་ཡ་འོ་དེ་ལས། ཨོ་ཡ་ཡ། དེ་བ་ཟམ་པ་དེ་ལི་དེ། རང་ཚོ་ཟམ་པ་དེ་ཧ་གོ་ཡ་དེ་དེ་བ་ཟམ་པ་དེ་ཡོད་ཡ། འོ་དེ་ཟམ་པ་དེ་ལི་དེ། དེ་ཟམ་པ་དེ་ལི་ས། ད་ལྟ་དེ་མ་ཡ། དེ་མ་ཡག་པོ་མ་བཏང་ཡ་དེ། བས་ད་ག་རེ་དང་མང་པོ་ལིག་དོ། འདི་ནི་མ་ཡ་ད། ངས་སིག་ནལ་སྤྲད་བཞག་ཡོད། ཡ་གི་ལམ་ཁ་ཁ་ཐུག་དེ་འགྲོ་ཡ་ད་ཡ་སྒང་ལ། ཨོ་ཊོ་ཅིག་རོང་ཝེ་ལི་ད་ཨིན་དེར་རྒྱ་གར་དེ་ཚོ་སྒྲིག་འཛུགས་བཅོས་ཡོད་མ་ཐག་ཡ། དེ་ཟམ་པ་ཡི་ཝན་འཛུལ་སོང་། རའིཊ་སའིཌ། ད་དེ་ནས་ཤར་རྒྱག་འོ་ར་མེ་སོར་རེད་ད། གང་ལ་ལམ་ཁ་ཕྱེད་ཀ་ལ་ཀྲོལ་ཅིག་ལིག་རེད། དེ་ནས་ཤར་རྒྱག་འོ་ར་མེ་སོར་རེད་ད་མེ་སོར་ལིག་དེ་གང་བྲིས་དོ་བོར་ཌི་གང་། ཡ་ཨོ་ཁེ། ད་མེ་སོར་ལེན་བི་ཌིའོ་སྟོན་འོ་ར། ཡ་ལམ་ཁ་འགྲོ་འགྲོ་ཆུ་ཡ་གཞས་ཉན་ཡིན་མ་རེད། གཞས་ཉན་གཞས་སྙན་པོ་ཉན་ཉན་འགྲོ་ད་ཡ་གཞས་མ་ཉན་ཟེར་ན་ཡ་ཉོབ་ཏོ་ཡོད་ཆེ་དོ་ཡ་ག་རེ་བཏང་འགྲོ་དེ། གཞས་དེ་ཉན་འགྲོ་ར་ཡ་སྐྱིད་པོ་ར་ཤི་ཨོ་ཁེ། ཡ་དེ། ཨོ་མེ་སོར་ལ་སླེབས་ས་སོ་མེ་སོར་ལ། མེ་སོར་སླེབས་སོ་ད་ད་ད། འདི་ཕ་གི་པེ་ལེ་སི། ང་ཚོ་པེ་ལེ་སི་པེ་ལེ་སི། མེ་སོར་པེ་ལེ་སི། ཡ་ད་དེ་མ་འགྲོ། མེ་སོར་སླེབས་སོ་ད་དེ། མེ་སོར་སླེབས་སོ་དེ་ཨིན་དྲ་བྷ་ཝན་ལམ་ཁ་དེ་རེད། འདི་ནས་དེ་ཅིག་ཅ་ལག་འགྲོ་ཉོ་བ་ཡོད། ག་རི་འདི་ནི་མ་བ་ལ་བཀང་བཞག་བཞིན་པ། ཨ་ནི་ཡོད་དེ། ཨིན་དྲ་བྷ་ཝན། འདི་བོད་པ་མི་ཁ་ཤས་ཅིག་འདུག་ཡོད་དེ། མཐོང་གི་ཡོད་དེ། འདི་མ་མེ་སོར་བྱེད། བོད་པ་དེ་ཨ་ཅག་ཅིག་འགྲོ་ས་པཱ་ལགས་ཅིག་དེ་ལི། ཡ། ཧོན་སུར་སླེབས་ཚར་སོང་ཧོན་སུར། ངའི་སྒང་ལ་ཀེ་ར་ལ་ག་རི་ཞིག་འགྲོ་དེ་ཤི་ར་ཡང་། དེ་ལ་ཡག་པོ་གཙང་མ་ད་མཐོང་མི་འདུག་ངས་ཆར་པ་རྒྱག་ས་ཡོད་ད། ཀེ་ར་ལ་ག་རི་ཞིག་འགྲོ་དེ་ཤི་ཨ། འོ་དེ་ཁྱེད་ཚོ་འགྲོ་དེ་ཁོ་གཉིད་འཁྲུག་ཡོད་ན་ག་འཁྲུག་ཡོད་ན་ཆོག་རེད། ཅོག་ཙོག་དཔེ་བཏང་གི་ཕར་བཏང་གི་འདུག་ཚུར་བཏང་གི་འདུག་ག་རེ། འདི་སྒང་ལ་ག་རེ་འགྲོ་ཀེ་ར་ལ་ག་རེ། འདི་དོ། ཀེ་ར་ལ་ག་རེ་རེད་ཤི་ཡོ། ཅོག་ཙོག་བཏང་གི་འདུག་གེ་ཁོས། བྲེག་ཤི་མ་ཤི་ཀ་ཡི་དིང་ཅན་གཉིད་འཁྲུག་ན་འདྲ་ཤི་གི་འོ་འདུག་ཤི། ཡ་བེ་ལ་ཀུ་པི་སླེབས་སོང་དེ། Tibetan settlement བེ་ལ་ཀུ་པི།